ཌོ་ནལ་ཊམ་མཆོག་ཕོ་བྲང་དཀར་པོའི་ནང་དུ་ལོག་ཕེབས་རྒྱུ་ལ་གྲ་སྒྲིག་གནང་བཞིན་པའི་སྐབས་འདིར། ཁོང་གིས་རྒྱ་ནག་དང་ཚོང་དོན་དམག་འཁྲུག་རྒྱ་སྐྱེད་བཏང་ནས། རྒྱ་ནག་གི་ཚོང་ཟོག་ཡོད་ཚད་ལ་སྒོ་ཁྲལ་བརྒྱ་ཆའི་60་ཡན་ལ་སྤར་རྒྱུའི་དམ་བཅའ་བཞག་གནང་ཡོད་པ་རེད། ཆེད་མཁས་པ་ཚོས་དེང་སང་གི་རྒྱ་ནག་ནི་ལོ་བརྒྱའི་གོང་དང་མ་འདྲ་བར་ཚོང་ཟོག་ཕྱིར་གཏོང་ལ་ཤུགས་ཆེན་པོ་བསྟེན་དགོས་ཀྱི་ཡོད་སྟབས། སྒོ་ཁྲལ་སྤར་བའི་སྲིད་བྱུས་དེས་མ་གཞི་ནས་ཉམས་ཆག་ཕྱིན་ཟིན་པའི་རྒྱ་ནག་གི་དཔལ་འབྱོར་ལ་ཤུགས་རྐྱེན་ངན་པ་ཐེབས་ཏེ། རྒྱ་ནག་དེ་རིམ་བཞིན་ཨ་རི་དང་ཚོང་འབྲེལ་གྱི་འབྲེལ་ལམ་ཆད་ནས་རང་ཁ་རང་གསོའི་འགྲམ་ལ་འགྲོ་སྲིད་པའི་ཚོད་དཔག་བྱེད་བཞིན་འདུག་ད་ཐེངས་ཀྱི་ཕྱི་འབྲེལ་ལས་རིམ་ནང་དུ་འདི་ག་གསར་འགོད་པ་ཚེ་བརྟན་དབང་ཕྱུག་ལགས་དང་ལྷན་དུ་ཊམ་ཕུ་གིས་ཚོང་དོན་དམག་འཁྲུག་རྒྱ་སྐྱེད་ག་འདྲ་གཏོང་མིན་དང་། དེས་རྒྱ་ནག་གི་དཔལ་འབྱོར་ལ་ཤུགས་རྐྱེན་ག་འདྲ་ཐེབས་མིན་སོགས་ཀྱི་སྐོར་ནས་བགྲོ་གླེང་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་ལྟ་ཊམ་ཕུ་སྲིད་འཛིན་ལ་འདེམས་ཐོན་བྱུང་ཚར་བའི་རྗེས་ལ། མི་མང་པོ་ཞིག་གིས་ད་རྒྱ་ནག་ལ་ད་ཁོ་གིས་ད་སྒོ་ཁྲལ་སྤར་བའི་སྲིད་བྱུས་དེ་གིས་དཔལ་འབྱོར་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་མེད་ཐད་ལ་དོ་སྣང་དང་གླེང་སློང་མང་པོ་ཅིག་བྱུང་གི་འདུག་ད་ལྟ་རྒྱལ་སྤྱིའི་གསར་ལམ་ཁག་ད་ཆེ་ཤོས་དེ་ཚོའི་ནང་ལ་ཅིག་དོ་སྣང་ག་འདྲ་ཡང་འདྲ་ཡོང་གི་འདུག་རེད། ད་འདི་ཁྱེད་རང་གསུངས་པ་ནང་བཞིན་རེད། སྤྱིར་བཏང་ང་ཚོ་ཐོག་རྒྱ་ནག་དང་ད་འབྲེལ་བ་ཡོད་པ་སོགས་རེད། དེ་ཚོ་ཚོ་གིས་དོ་སྣང་བྱས་གཅིག་པོ་མ་ཡིན་པ། ཨ་ནི་ཨ་མི་རི་ཀའི་ད་སྲིད་བྱུས་འདིས་རྒྱ་ནག་ལ་ཡ་ཨ་ནི་དཔལ་འབྱོར་ཤུགས་རྐྱེན་ག་རེ་ཐེབས་ཀྱི་མེད་ས་དེ་ཡིན་ན་འཛམ་བུ་གླིང་ཁྱོན་ཡོངས་ཀྱི་དོ་སྣང་བྱེད་ཡ་ཅིག་རེད། ག་རེ་ཟེར་ན་ད་དེ་རིང་ཁ་སང་རྒྱ་ནག་ཡིན་ན་ཨ་མི་རི་ཀའི་འཛམ་བུ་གླིང་ནང་དཔལ་འབྱོར་ཆེ་ཤོས་ཨང་གཉིས་པ་དེ་དང་ཨ་ནི་ཨ་མི་རི་ཀ་དང་པོ་བྱས་དེ་གཉིས་བར་དུ་ལ་འབྲེལ་བ་དེ་ཡིན་ན་འཛམ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་ཤུགས་རྐྱེན་ཐེབས་ཀྱི་ཡོད་ཙང་དོ་སྣང་བྱེད་བྱས་དེའི་སྐོར་ལ་ཡ་ད་བསམ་ཚུལ་དང་མང་ཆེ་ཆེ་ད་ཚོད་དཔག་ཅིག་རེད། དང་སོ་རེད། དབྱེ་ཞིབ་སོགས་རེད། དེ་འདྲས་ཀྱི་རྩོམ་དེ་མང་པོ་ཞིག་ཐོན་ཤག་ངས་བྱས་ད་རིང་གཙོ་བོ་དེ་ཡིན་ན་འདི་བསམ་བྱུང་། ད་སྤྱིར་བཏང་ཨ་མི་རི་ཀས་རྒྱ་ནག་འཛིན་པའི་སྲིད་བྱུས་ཟིན་ཚེ་ཁོ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ལས་ཡིན་ནའི་སྲིད་བྱུས་འདིའི་ནང་ལོགས་ཀྱི་ད་གཙོ་བོ་དེ་སྲིད་འཛིན་ཁྲོམ་གྱིས་ཡང་ད་ཕ་གིའི་འོས་བསྡུ་ལས་འགུལ་སྤེལ་བའི་སྐབས་དེ་ཡིན་ན་ཁོ་རང་གལ་སྲིད་རྒྱལ་ཁ་ཐོབ་པ་ཡིན་པ་ཡིན་ན་ཨ་ནི་རྒྱ་ནག་ལ་ཡ་ད་སྒོ་ཁྲལ་དེ་ཡིན་ན་བརྒྱ་ཆ་60་འདི་སྔོན་ལ་ཡོད་པ་འདི་སྒང་ལ་ཡ་སྤར་གྱི་ཡིན་ཟེར་ཅ་ལག་ཚང་མ་ལོག་ལ་ཡ་འདི་འདྲས་ཟེར་གསུངས་ཡོད་རེད། འདི་གསུངས་པ་འདི་གལ་སྲིད་དོན་འཁྱོལ་བྱས་པ་ཡིན་ན་ཨ་ནི་འདིས་རྒྱ་ནག་གི་དཔལ་འབྱོར་ཤུགས་རྐྱེན་ག་འདྲས་ཐེབས་སྲིད་ཀྱི་རེད་ཟེར་བ་འདིའི་གནད་དོན་འདིའི་ཐོག་ལ་ཡ་ད་ནིའུ་ཡོག་ཊའིམ་སི་དང་ཝ་ཤིང་ཊོན་ཕོ་སི་སོགས་པའི་གསར་ཤོག་དེ་ཚོའི་ཐོག་ལ་ཡ་ཡིན་ན་གནས་ཚུལ་ཁ་ཤས་ཤིག་སྤེལ་བཞག་བྱས་ཙང་ངས་འདི་གཉིས་གཉིས་གཙོ་བོ་གཞི་བཞག་བྱས་ངས་ངོ་སྤྲོད་ཞུས་པ་ཡིན་ན། དང་པོ་དེ་ལས་དེ་ནིའུ་ཡོག་ཊའིམ་སི་གསར་ཤོག་གི་མདུན་ཤོག་ལ་ཡ་ཁ་སང་ཡིན་ན་གནས་ཚུལ་རིང་པོ་ཅིག་དང་ཨ་ནི་ཞེ་དྲག་ཞིབ་ཚགས་པོ་ཞིག་བྲིས་ཤག་ད་འདིའི་ནང་ལོགས་ལ་ཡ་ཟེར་ཡ་བྱས་པ་ཡིན་ན་ཨ་ནི་ལོ་བརྒྱད་ཀྱི་གོང་ལ་ཡ་ད་སྲིད་འཛིན་ཁྲོམ་གྱིས་རྒྱ་ནག་གི་ལ་ཡ་ཅིག་སྒོ་ཁྲལ་སྤར་ཡ་དང་འདི་སྲིད་ཇུས་མང་པོ་ཞིག་སྤེལ་ཡོད་རེད། འདིའི་སྐབས་དང་ད་ལྟ་བསྡུར་བ་ཡིན་ན་ད་ད་ལྟའི་རྒྱ་ནག་གི་དཔལ་འབྱོར་གནས་སྟངས་དེ་ཡིན་ན་སྔ་མོ་ལོ་བརྒྱད་གོང་དང་མ་འདྲ་གི་འགྱུར་ལྡོག་ཆེན་པོ་ཞེ་དྲག་ཕྱིན་ཡོད་རེད། ད་ཁོའི་འགྲོ་ཡ་རེད། གཙོ་བོ་གཅིག་ག་རེ་རེད་ཟེར་ན་ལོ་བརྒྱད་ཀྱི་གོང་ལ་ཡ་ད་2016་ལོར་འཁེལ་ཡོད་རེད་པ། 2016་ལོ་དེ་ཡིན་ན་དེ་རིང་ཁ་སང་ད་ཕལ་ཆེར་དཔལ་འབྱོར་དང་འདི་འདྲའི་ཐོག་ལ་ཡ་ཞིབ་འཇུག་བྱེད་མཁན་ཚང་མ་ལོག་གིས་མོས་མཐུན་བྱེད་ཡ་ཅིག་ག་རེ་ཟེར་ན་ད་རྒྱ་ནག་གི་དཔལ་འབྱོར་དེ་འདས་པའི་ལོ་40་50་ཞིག་ནང་ལ་ཡ་ཡར་རྒྱས་ཞེ་པོ་ཕྱིན་པའི་ཁོའི་རིའི་རྩེ་ཐོག་དེ་སླེབས་ཡག་གི་དུས་ཚོད་དེ་2016་ལོར་འཁེལ་བསྡད་ཡོད་ས་རེད། བྱས་ཙང་2016་ལོ་ལ་ཡ་སྲིད་འཛིན་ཁྲོམ་ད་སྲིད་འཛིན་ཐོག་མར་གནང་བའི་སྐབས་དེ་རྒྱ་ནག་ཟེར་མཁན་དེ་ཡིན་ན་རྒྱ་ནག་དཔལ་འབྱོར་སྟོབས་ཆེན་པོ། སྟོབས་ཆེན་པོ་ཡིན་པ་མ་ཟད་ཡིན་ན་མི་ཚང་མ་ལོག་ཚོད་དཔག་བྱས་ན་རྒྱ་ནག་དེ་ཨ་མི་རི་ཀ་ལས་དཔལ་འབྱོར་ཆེ་ས་ཆགས་ཀྱི་རེད་ཟེར་ཡག་གི་ཨ་ནི་སྟོབས་ཆེན་པོ་གཅིག་གི་དུས་ཚོད་ཅིག་རེད། ད་ཡིན་ནའི་ལོ་བརྒྱད་ཕྱིན་པའི་རྗེས་ལ་ཡ་ད་ལྟའི་དུས་ཚོད་དེ་ཡིན་ན་མ་ཚང་རྒྱ་ནག་དཔལ་འབྱོར་དེ་ཡིན་ན་འཛམ་བུ་གླིང་ནང་ལོགས་ཀྱི་དཔལ་འབྱོར་ཆེ་ཤོས་ཨང་གཉིས་པ་དེ་མུ་མཐུད་བསྡད་ཡོད་རེད། དེ་ལ་ཡིན་ནའི་རྒྱ་ནག་ཁྱོན་ཡོངས་ཀྱི་དཔལ་འབྱོར་ཆ་བཞག་པ་ཡིན་ན་ད་རྒྱ་ནག་གི་ཁང་ཚོང་དེ་ཚོ་མར་རྡིབ་བྱས་ཡིན་ན་དཔལ་འབྱོར་དཀའ་ངལ་འཕྲད་ཡ་དང་ད་ག་ནང་བཞིན་གྱི་ཡིན་ན་རྒྱ་ནག་གི་ལས་ཀ་མེད་པའི་མིའི་གྲངས་ཀ་མང་འགྲོ་ཡ་དང་། ལྷག་པར་དུ་ཡིན་ན་དེ་རིང་ཁ་སང་རྒྱ་ནག་གི་ཐོན་ཟོག་གི་རིན་གོང་དེ་མར་ཆག་བྱས་འདི་ལ་ཡ་གཅིག་གཡོལ་མ་ཐུབ་བྱས་དཀའ་ངལ་མང་པོ་ཞིག་འཕྲད་བྱས་ད་གང་ལྟར་ལོ་བརྒྱད་དང་བསྡུར་བ་ཡིན་ན་དེ་རིང་ཁ་སང་རྒྱ་ནག་གི་དཔལ་འབྱོར་དེ་ཞེ་དྲག་གི་ག་ཚོད་རེད། ཁོའི་དཔལ་འབྱོར་གྱི་བསྡོམས་འབོར་དེ་ཆུང་ཕྱིན་ཡོད་མ་རེད། ལ་ཡིན་ནའི་དཔལ་འབྱོར་གྱི་གནས་སྟངས་དེ་ལ་ཡ་ཡིན་ན་དཀའ་ངལ་ཆེར་ཕྱིན་བྱས་གལ་སྲིད་སྲིད་འཛིན་ཁྲོམ་གྱིས་འདི་འདྲས་ཅིག་གི་ནི་སྲིད་ཇུས་འདི་འདྲས་ཞིག་ལག་ལེན་བསྟར་བ་ཡིན་ན་ཨ་ནི་ལོ་བརྒྱད་གོང་ལས་ཕལ་ཆེར་ད་ད་ལྟ་ཡིན་ན་ཨ་ནི་རྒྱ་ནག་ལ་ཡ་ད་དཀའ་ངལ་འཕྲད་ཡ་དེ་མང་ང་འཕྲད་མདོག་ཁ་པོ་རེད། ཡིན་ནའི་འདི་དང་དུས་མཚུངས་བྱས་ཡིན་ན་ད་འདས་པའི་ལོ་ཁ་ཤས་ཤིག་ནང་རྒྱ་ནག་གི་གནས་སྟངས་ལ་ཡ་འགྱུར་ལྡོག་མང་པོ་ཞིག་ཕྱིན་བྱས་ཡང་ཁོ་ཨ་མི་རི་ཀའི་ཨ་ནི་དཔལ་འབྱོར་གནོན་ཤུགས་དེ་ཚོ་ལ་ཡ་ཁ་གཏད་བཅག་ཡ་གི་ཁོ་ཁྱད་ཆོས་ཟེར་ནའི་མི་འདུག་ནུས་པ་ཟེར་ནའི་མི་འདུག་འདིའི་ཐབས་ཤེས་དེ་མང་རུ་ཕྱིན་ཡོད་རེད་ཅེས་གཙོ་བོར་ཅིག་དེ་འདྲ་ཅིག་བཀོད་བཞག་ལགས་སེ། ད་ཁྲོམ་ཕུ་གིས་ད་གལ་སྲིད་རྒྱ་ནག་གི་ཚོང་ཟོག་ཡོད་ཚད་ལ་ད་སྒོ་ཁྲལ་བརྒྱ་ཆ་60་སྤར་བ་ཡིན་ན་ད་ད་ལྟ་རྒྱ་ནག་གི་དཔལ་འབྱོར་གྱི་གནས་སྟངས་དེ་ཉམས་ཆག་ཞེ་པོ་ཅིག་འགྲོ་ཡོད་རེད། ད་རྒྱ་ནག་གིས་དེ་ལ་ཡང་ཅིག་གྲ་སྒྲིག་དང་ཅིག་ད་གནོན་ཤུགས་དེ་ལ་གདོང་ལེན་བྱེད་ཡ་ག་རེ་ག་རེ་བྱེད་ཐུབ་ཀྱི་རེད་ཁོ་ཚོས། རེད། ད་དེའི་སྐོར་ལ་ཡང་འདི་Wall Street Journal ཟེར་གསར་ཤོག་འདིའི་ནང་ལོགས་ལ་ཡང་ཨ་ནི་གནས་ཚུལ་ཅིག་བཀོད་ཤག་དེ་ནང་ཟེར་ཡ་བྱས་པ་ཡིན་ན། ད་འདི་སྲིད་འཛིན་ཁྲོམ་གྱིས་ཡིན་ན་ཅིག་སྒོ་ཁྲལ་སྤར་གྱི་ཟེར་དེ་ཡིན་ན་རྒྱ་ནག་གཅིག་པོ་ལ་མ་རེད། རྒྱ་ནག་ལ་ད་བརྒྱ་ཆ་60་སྤར་གྱི་ཡིན་ཟེར་གསུང་གི་ཡོད་རེད་པ། ད་ག་ནང་བཞིན་ཡིན་ན་ཧ་ལམ་ཅིག་ཕྱི་རྒྱལ་གྱི་རྒྱལ་ཁབ་ཚང་མ་ལོག་ད་ཨ་མི་རི་ཀར་ཅ་ལག་བཙོང་མཁན་ཚང་མ་ལོག་གི་སྒོ་ཁྲལ་བརྒྱ་ཆ་20་སྤར་གྱི་ཡིན་ཟེར་ཟེར་གྱི་ཡོད་རེད། དེ་འདྲ་སོང་ཙང་འདི་Wall Street Journal གསར་ཤོག་འདིའི་ནང་ལོགས་གནས་ཚུལ་བཀོད་ཡ་བྱས་པ་ཡིན་ན་ད་ལྟ་ཁོ་རང་ནས་རྒྱ་ནག་གཞུང་གིས་དེ་གྲ་སྒྲིག་བྱས་བྱས་ཡིན་ན་ད་གལ་སྲིད་ཨ་མི་རི་ཀའི་གཞུང་གིས་སྲིད་ཇུས་འདི་འདྲ་ཞིག་ལག་ལེན་བསྟར་བ་ཡིན་ན་དེའི་ཁ་གཏད་བཅག་ཡག་གི་ཐབས་ལམ་ཡག་ཤོས་དེ་ཡིན་ན་ད་རྒྱལ་ཁབ་གཞན་པ་ཚོ་ད་ ད་གལ་སྲིད་ཨ་མི་རི་ཀའི་འདི་སྒོ་ཁྲལ་དེ་རྒྱ་ནག་ནང་བཞིན་དུ་མ་སྤར་བ་ཡིན་ན་ལས་བརྒྱ་ཆ་20་ཐམ་སྤར་བ་ཡིན་ན་ལས་ད་ཡུ་རོབ་དང་ཨ་མི་རི་ཀའི་གང་ལྟར་ཚོང་རྒྱག་མཁན་གྱི་ཉི་ཧོང་ཚང་མ་ལོག་ལ་ཡ་དཀའ་ངལ་འཕྲད་རེད་བ། དེ་འདྲ་སོང་ཙང་ད་འདིའི་རྒྱལ་ཁབ་ཚང་མ་དང་ཡིན་ན་ཨ་ནི་ཅིག་ལག་འབྲེལ་བཟོ་འདྲ་བྱས་བྱས་ཡིན་ན་ཨ་མི་རི་ཀ་ལ་ཡ་ཁ་གཏད་ག་འདྲས་བཅག་དགོས་ཡོད་མེད་དེའི་སྐོར་ལ་ཡ་ཡིན་ན་ཁོ་ཚོས་ད་ལྟ་ཁོ་ནས་ཡིན་ན་འབད་བརྩོན་བྱེད་ཡ་ནི་འགོ་ཚུགས་ཚར་ཤག་ཟེར་བྱས་བཀོད་ཤག་འདིའི་སྒང་དེ་གནས་ཚུལ་གཞན་པ་གཅིག་ག་རེ་འདུག་ཟེར་ན། ད་ངས་ད་གིན་ཞུས་པ་ནང་བཞིན་རེད། གཅིག་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་རྒྱ་ནག་གི་དཔལ་འབྱོར་ལ་ཡ་དཀའ་ངལ་འཕྲད་བྱས། ད་དཀའ་ངལ་འཕྲད་དགོས་ཡ་རྒྱུ་མཚན་དེ་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ང་ཚོ་ད་རིང་ཞུས་ཚར་ཡ་འདི་མ་རེད། གཅིག་ཡིན་ན་འདི་སྔོན་ལ་སྲིད་འཛིན་ཁྲོམ་ཡིན་པའི་སྐབས་དེ་རྒྱ་ནག་ལ་ཡ་ད་སྒོ་ཁྲལ་དང་དེ་ཚོ་སྤར་བ་དེ་རྒྱུ་རྐྱེན་གཅིག་ཆགས་བསྡད་པ་རེད། ད་ག་ནང་བཞིན་ད་གཙོ་བོ་དེ་ཡིན་ན་ད་སྲིད་འཛིན་ཞི་ཅིན་ཕིང་གིས་ཁོ་རང་གིས་ད་ཕ་གིར་ཡ་རྒྱ་ནག་ནང་འཛིན་པའི་སྲིད་བྱུས་དང་དེ་ཚོ་རེད། དེ་མ་ཡིན་པའི་ད་རྒྱུ་མཚན་མང་པོ་ཅིག་ཡོད་རེད། ད་གང་ལྟར་རྒྱ་ནག་གི་དཔལ་འབྱོར་གནས་སྟངས་དེ་སྐྱོ་རུ་ཕྱིན་པ་དང་དུས་མཚུངས་བྱས་ཡིན་ན། ད་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་ལྷག་པར་དུ་སྲིད་འཛིན་བའི་ཌེན་ཡིན་པའི་སྐབས་ལ་ཡ་རྒྱ་ནག་ལ་དཔལ་འབྱོར་བཀག་སྡོམ་བྱས་དང་ལྷག་པར་དུ་ཚན་རིག་ལག་རྩལ་དང་འདི་ཐོག་ལ་ཡ་ཡིན་ན་བཀག་འགོག་བྱེད་ཡ་དེ་ཡིན་ན་ཞེ་དྲག་ཤུགས་ཆེར་བཏང་ཡོད་རེད། འདི་བཏང་པའི་རྐྱེན་གྱིས་རྒྱ་ནག་ཁོ་རང་ཚོ་རང་ཁ་རང་གསོ་བྱེད་ཡག་གི་ནུས་པ་དེ་ཆེར་ཕྱིན་ཡོད་རེད། འདིའི་སྐབས་དེ་ཡིན་ན་ད་རྒྱ་ནག་གིས་ཨ་མི་རི་ཀར་བཙོང་ཡག་གི་ཅ་ལག་དེ་སྒོ་ཁྲལ་སྤར་བྱས་ཡིན་ན་ཁག་ཁག་དུས་ཙམ་པ་ཨ་ནི་རྒྱ་ནག་གིས་ད་འཛམ་བུ་གླིང་རྒྱལ་ཁབ་གཞན་པ་ཚོ་ལ་ཡ་བཙོང་ཡག་དེ་མང་རུ་མང་བཏང་བྱས། དཔེར་ན་ཆ་བཞག་ན། ལོ་6་གོང་དང་བསྡུར་བ་ཡིན་ན་ལོ་6་གོང་ལ་ཡང་ཨ་མི་རི་ཀས་རྒྱ་ནག་ནས་ཉོ་ཡག་གི་ཨ་ནི་ཚོང་ཟོག་འདི་གའི་འདི་བསྡོམས་འབོར་དེ་ཡིན་ན་ཨ་མི་རི་ཀའི་རྒྱལ་ཁབ་ད་ག་ད་འཛམ་བུ་གླིང་རྒྱལ་ཁབ་ཚང་མ་ནས་ཉོ་ཡག་གི་བསྡོམས་འབོར་གྱི་བརྒྱ་ཆ་20་ཙམ་ཡིན་ས་རེད། ད་ད་རེས་ཁ་སང་ཡིན་ན་འདི་མར་ག་ལེ་ག་ལེ་ཆག་བྱས་ཡིན་ན་བརྒྱ་ཆ་13་ཙམ་ལས་ཡོད་མ་རེད། ད་བྱས་ཙང་ཀ་ད་ག་ད་རྒྱ་ནག་ངོས་ནས་བཤད་པ་ཡིན་ན་རྒྱ་ནག་གི་བཟོས་པའི་ཅ་ལག་དེ་གའི་ཐོན་ཟོག་དེ་གའི་ཚང་མ་ལོག་ཡིན་ན་ཨ་མི་རི་ཀ་ལ་ཡ་བཙོང་དགོས་ཀྱི་མེད་དུས་ཙམ་པ་ཨ་མི་རི་ཀ་ལ་བསྙེན་ཡག་གི་ཁོའི་ག་ཚོད་རེད་དེ་རྒྱུ་མཚན་ཆུང་ཕྱིན་པའི་རྐྱེན་གྱིས་ཡིན་ན་ད་ཨ་མི་རི་ཀས་གནོན་ཤུགས་སྤྲད་པ་ཡིན་ནའི་ཁོ་ལ་ཡ་ཕར་རྒོལ་བྱེད་ཡག་གི་ནུས་པ་དེ་ཕལ་ཆེར་འདི་ཏོག་ཆེ་རུ་འགྲོ་མདོག་ཁ་པོ་རེད། ད་ཡིན་ནའི་དེ་འདྲ་ཡིན་པ་ཡིན་ནའི་ལས་ག་འདི་ཕལ་ཆེར་དཔེར་ན་ཆ་བཞག་ན་ནིའུ་ཡོག་ཊའིམ་སི་གསར་ཤོག་འདིའི་ནང་ལོགས་ལ་ཡ་ལེ་རི་ཧུའུ་ཟེར་མཁན་ཞིག་འདུག་ཁོ་རང་ཨོ་སི་ཀྲི་ལི་ཡ་གི་བཟོ་ཚོང་ལས་ཁང་གཅིག་ནང་ལོགས་རྒྱ་ནག་དཔལ་འབྱོར་ཞིབ་འཇུག་བྱེད་མཁན་ཞིག་ཆགས། ཁོ་རང་གསུང་ཡག་བྱས་པ་ཡིན་ན། གལ་སྲིད་སྲིད་འཛིན་ཁྲོམ་གྱིས་རྒྱ་ནག་གི་ད་ཚོང་ཟོག་ཚང་མ་ལོག་ཨ་མི་རི་ཀའི་ནང་བཙོང་ཡག་ཚང་མ་ལོག་ཡིན་ན་བརྒྱ་ཆ་60་ཙམ་ཡར་སྤར་བ་ཡིན་པ་ཡིན་ན། ཨ་ནི་ད་རེས་ཁ་སང་ད་རྒྱ་ནག་གི་དཔལ་འབྱོར་མང་པོ་ཅིག་ལ་ཡ་དཀའ་ངལ་འཕྲད་བྱས་ད་ལྟ་སུ་རུ་ཅེ་མེད་པ་ཆགས་བསྡད་པ་རེད། ད་ལྟ་སུ་གཅིག་ཡོད་པ་དེ་ཡིན་ན་མུ་མཐུད་བྱས་ཡིན་ན་ཕྱིའི་རྒྱལ་ཁབ་ལ་ཡ་ཅ་ལག་བཙོང་ཡག་དེ་ཡིན་ན་ད་དུང་ད་ཞེ་དྲག་ཡག་པོ་བཙོང་ཐུབ་ཀྱི་རེད། བྱས་ཙང་འདི་ལ་ཡ་ཕལ་ཆེར་བརྒྱ་ཆ་8་ཙམ་ཅིག་ཡིན་ན་ཁོ་ཚོའི་གྱོང་གུན་རག་བྱས་མར་ཆག་མདོག་ཁ་པོ་རེད། དེ་ཆགས་པ་ཡིན་ན་རྒྱ་ནག་གི་ཁྱོན་ཡོངས་ཀྱི་རྒྱལ་དམངས་དཔལ་འབྱོར་གྱི་ཡིན་ན་བརྒྱ་ཆ་2་ཙམ་ཕལ་ཆེར་ཆག་མདོག་ཁ་པོ་རེད། ད་ཧོབ་ད་ག་ཉན་ན་བརྒྱ་ཆ་2་ཟེར་དུས་ཆུང་ཆུང་རེད་གོ་གི་རེད། དེ་ལས་བརྒྱ་ཆ་2་ཆག་ཟེར་དུས་དེ་ཞེ་པོ་ཅིག་མང་པོ་ཆགས་པ་རེད། ཨ་ནི་དེ་མ་ཟད་ཁོ་རང་གསུང་ཡག་བྱས་པ་ཡིན་ན་ད་སྲིད་འཛིན་ཁྲོམ་ཕུ་ད་ལྟ་གསུངས་པ་ནང་བཞིན་བྱས་བྱས་ཅིག་རྒྱ་ནག་ནས་ཐད་ཀར་བཙོང་ཡག་ཅ་ལག་དེ་ག་གཅིག་པོ་མ་ཡིན་པ་ད་དེ་རིང་ཁ་སང་རྒྱ་ནག་ནས་ཨ་མི་རི་ཀར་བཙོང་ཡག་ཅ་ལག་དེ་ཚོའི་ག་ཚོད་རེད་ཅིག་གི་སྒོ་ཁྲལ་དེ་ཚོ་ཕར་ཙང་རྒྱ་ནག་བཟོ་གྲྭ་དེ་ཚོ་མང་པོ་ཅིག་ཡིན་ན་མེག་སི་ཀོ་དང་ཨ་ནི་ཝེ་ནམ་དང་དེ་ཚོ་ཕྱིན་བྱས་ཡིན་ན་བཟོ་གྲྭ་གཉེར་གྱི་ཡོད་རེད། དེ་ཚོ་ད་ག་འདྲ་རྒྱལ་ཁབ་གཞན་པ་བརྒྱུད་བྱས་ཨ་མི་རི་ཀའི་ནང་ཡོད་མཁན་གྱི་ཅ་ལག་དེ་ཚོའི་ཨ་ནི་སྒོ་ཁྲལ་སྤར་གྱི་ཡིན་ཞེས་གསུང་གི་ཡོད་རེད། གལ་སྲིད་དེ་འདྲས་ལག་བསྟར་བྱས་པ་ཡིན་ན་ཨ་ནི་རྒྱ་ནག་གི་དཔལ་འབྱོར་ལ་ཡང་དེ་བས་ཡིན་ན་ཤུགས་རྐྱེན་ཆེན་པོ་དང་སྐྱོན་ཆ་ཆེན་པོ་ཡོང་གི་རེད་ཅེས་བཤད་ཤག་ལགས་སེ། ད་ཁྲོམ་ཕུ་གིས་དེ་སྔོན་རྒྱ་ནག་གི་ཚོང་ཟོག་ཡོད་ཚད་ལ་ད་སྒོ་ཁྲལ་བརྒྱ་ཆ་60་སྤར་གྱི་ཡིན་ཟེར་མྱོང་རེད། ཡང་དེ་ག་ནང་བཞིན་ཡང་གལ་སྲིད་པེ་ཅིང་གིས་ཐའེ་ཝན་ལ་དམག་བརྒྱབ་པ་ཡིན་ན་ད་སྒོ་ཁྲལ་བརྒྱ་ཆ་150་ནས་200་ལ་སྤར་གྱི་དེ་འདྲ་བཤད་མྱོང་རེད། གལ་སྲིད་དངོས་གནས་དྲང་གནས་དེ་ཚོའི་ལག་ལེན་བསྟར་བ་ཡིན་ན་ད་མ་འོངས་པ་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དེ་ལ་ཡང་ཤུགས་རྐྱེན་ག་འདྲ་རེ་ཐེབས་ཀྱི་ཡོད་ན། རེད། ད་དེ་ཡིན་ན་ད་མི་ཚང་མ་ལོག་གི་ཚོད་དཔག་བྱེད་ཡ་དང་ཨ་ནི་མི་ཚང་མ་ལོག་དོ་སྣང་བྱེད་ཡ་དེར་ཤག་སྲིད་འཛིན་ཁྲོམ་གིས་ད་སྲིད་འཛིན་ཁྲོམ་གཅིག་པོ་མ་རེད། མི་སུ་ཡིན་པ་ཡིན་ན་ལས་སྲིད་འཛིན་འོས་བསྡུའི་སྐབས་ལ་ཡ་ད་ཁས་ལེན་མང་པོ་ཞེ་པོ་ཅིག་རེད། ཁས་ལེན་བྱས་པ་དེ་ཚོ་དངོས་གནས་དོན་འཁྱོལ་ཐོག་ལ་སྐྱེལ་ཡ་ས་དེ་ཡིན་ན་དཀའ་ལས་ཞེ་དྲག་ཡོད་རེད། དེ་འདྲ་སོང་ཙང་དངོས་གནས་རྒྱ་ནག་ནས་ཡོང་པའི་ཅ་ལག་དེ་ག་ཚང་མ་ལོག་ལ་བརྒྱ་ཆ་60་སྤར་གི་ཟེར་དུས་ད་སྤྱིར་བཏང་མི་ཚོས་ཚོད་དཔག་བྱས་ན་ཅིག་སེམས་ལ་མ་ཤོང་བར་བྱོས་ས་རེད། དེས་མ་ཟད་ཡིན་ན་ད་སྲིད་འཛིན་ཁྲོམ་གྱིས་རྒྱ་ནག་འཛིན་པའི་སྲིད་བྱུས་དེ་ཁྱོན་ཡོངས་ནས་བཤད་པ་ཡིན་ན་ག་འདྲས་ཆགས་ས་དེ་ཏན་ཏན་ཅིག་ར་མེད་འགྱོ་ཆེ། དེའི་སྔོན་གྱི་ད་སྲིད་འཛིན་གྱི་ཁྲོམ་གྱི་ཨ་ནི་ལས་དུས་དང་པོ་དེའི་སྐབས་ལ་ཡང་རྒྱ་ནག་ལ་ཡང་ད་ལངས་ཕྱོགས་དྲག་པོ་ཞེ་དྲག་བྱུང་བ་རེད། དེ་ཚོ་བྱུང་དགོས་ཡག་གི་རྒྱུ་མཚན་གཙོ་བོ་གཅིག་ཡིན་ན་དེའི་སྐབས་དེ་ཡིན་ན་སྲིད་འཛིན་ཁྲོམ་གྱི་འོག་ལ་ཡང་ཕྱག་ལས་གནང་མཁན་གྱི་ཕྱི་འབྲེལ་དང་རྒྱལ་སྲུང་གི་ཨ་ནི་དཔོན་རིགས་དེ་ཚོ་མང་ཆེ་ཡིན་ན་རྒྱ་ནག་ལ་ཡང་ཞེ་དྲག་གི་བསམ་བློ་མཁྲེགས་པོ་བཏང་མཁན་དེ་མང་པོ་ཅིག་ཡོད་རེད། ད་དེའི་གྲས་དེ་ཡིན་ན་ཧ་ལམ་ད་རེས་ཁ་སང་ཡིན་ན་མང་ཆེ་ཕྱིན་ཚར་བྱས་ད་ད་ལྟ་གསར་པ་དེ་ནང་ལ་ཡང་མེད་པའི་བཟོ་འདྲ་ཅིག་ཤག་དེ་ག་འདི་མི་མང་པོ་ཅིག་གིས་ད་རྒྱ་ནག་ལ་ཡང་སྲིད་ཇུས་མཁྲེགས་པོ་འཛིན་དགོས་ཟེར་མཁན་ཚོ་ཡིན་ན་བློ་འཚབ་བྱས་གཞན་པ་ཅིག་ད་ད་རེས་ཁ་སང་ཡིན་ན་སྲིད་འཛིན་ཁྲོམ་དང་ཧ་ཅང་ཉེ་པོ་ཡོད་པའི་མི་ཅིག་ཡིན་ན་ད་དཔེར་ན་ཆ་བཞག་ན་ཨི་ལོན་མཱ་སི་ཟེར་འདི་ཡོད་རེད། ཁོ་རང་ཡིན་ན་ཞེ་དྲག་རྒྱ་ནག་དང་འབྲེལ་བ་ཉེ་པོ་ཡོད་མཁན་ཅིག་རེད། གལ་སྲིད་ཨི་ལོན་མཱ་སི་གིས་ཡིན་ན་སྲིད་འཛིན་ཁྲོམ་གྱིས་རྒྱ་ནག་ལ་འཛིན་པའི་སྲིད་ཇུས་དང་ལྷག་པར་དུ་རྒྱ་ནག་ལ་འཛིན་པའི་དཔལ་འབྱོར་སྲིད་ཇུས་ལ་ཡང་ཁོ་རང་ཤུགས་རྐྱེན་སྤྲད་ཡག་གི་ནུས་པ་བྱུང་བ་ཡིན་པ་ཡིན་ན། ད་པེ་ཅིན་སྲིད་འཛིན་ཁྲོམ་གྱིས་འདི་སྔོན་གྱི་ཞལ་བཞེས་གནང་བ་དེ་ག་དེ་ཡིན་ན་དོན་འཁྱོལ་བྱེད་ཡག་ཁ་ཕར་བཞག་ཡིན་ན་ད་ལྟ་ལས་གཅིག་བྱས་ན་ལྷུག་རུ་འགྲོ་སྲིད་པ་རེད། དེ་འདྲས་ཀྱི་མ་ཡོང་པའི་མ་སྲིད་པ་རེད། ད་ཡིན་ན་ལས་ད་རིང་ང་ཚོ་ལ་གསར་འགྱུར་ཐོག་གོ་ཡག་བྱས་པ་ཡིན་ན། ག་རེ་ཅིག་མར་ཀོ་རུ་བིའོ་ཕྱི་སྲིད་དྲུང་ཆེར་བསྐོས་སོང་ང་། འདི་འདྲས་བསྐོས་པ་ཡིན་ན་ཡང་ཕྱི་མར་ཀོ་རུ་བིའོ་ཡིན་ན་ད་རྒྱ་ནག་ལ་ཡང་ཞེ་དྲག་སྲིད་ཇུས་མཁྲེགས་པོ་འཛིན་མཁན་ཅིག་རེད། བྱས་ཙང་ད་དེ་ཚོ་གང་ག་ལོ་དཔོན་རིགས་ག་འདྲ་ཞིག་སླེབས་མིན་དེ་ལྟ་ཡ་རེད་ཤག་ལགས་སེ། ཐུགས་རྗེ་གནང་། ཚེ་བརྟན་དབང་ཕྱུག་ལགས། མཚམས་འདི་ནས་དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་ཞིག་གཟིགས་འབུལ་ཞུས་ཚར་བ་ཡིན། ལྷན་རྒྱས་ནས་གསན་གཟིགས་གནང་བར་ཐུགས་རྗེ་གནང་།